ང་རང་ཉིད་ལ་མཚོན་ན་འུ་ཆོ་གཉན་ཐོག་སྡེ་བ་འདི་ལྟ་བུའི་སྡེ་བ་དཔལ་འབྱོར་གྱི་སྟོབས་ཤུགས་ཡོད་ནི། མི་ཚང་མ་བརྩོན་སེམས་ཡོད་ནི། སེམས་ན་དད་པ་ཡོད་ནི། ཡིད་ན་དགེ་བ་ཡོད་ནི། འདི་མོ་ས་ཆ་ཁྱད་པར་བ་ཟིག་ཡོང་བའི་ཁ་བརྡ་ཡེད་རྒྱུ་གི། ཤེས་པ་མཁྱེན་རྒྱ། སྤྱི་ཚོགས་ཀྱི་ཉམས་མྱོང་དེ་འདྲ་ཡོད་ནི་ཟིག་བ་གི་མིན། ད་ལོ་སྔོན་མའི་ནང་ང་ད་འུ་ཆོ་འདི་ཤབ་རང་ས་ཆ་འདི་ཡོང་དོན། བསོད་ནམས་དབང་རྒྱལ་ལ་མཚོན་ན་འུ་ཆོས་ཤེས་གསལ་ལྟར་དུ་ས་རེབ་གོང་ནས་སྐྱེས་པ་གི་དེང་རབས་ཀྱི་ན་གཞོན་གྱི་ནང་ནས་མཐོ་བ་རྒྱལ་ཁབ་དང་དམའ་བ་ས་གནས། ཆུང་བ་ཁྱིམ་ཚང་དང་བཅས་པ་ལ་ཤ་ཞེན་རུས་ཞེན་ཡོད་ནི། ནང་སྒོས་སུ་སློབ་གསོ་ལ་བཅངས་པའི་བསམ་བློ་དེ་ང་དང་ང་ལྟ་བུ་ཟིག་གིས་ཁུ་གི་བརྩོན་པ་གི་རྗེས་མི་དཔོག་ནི། ཁུ་གི་སྤོབས་པ་གི་རྗེས་མི་ཆོད་ནི། དེ་མོ་ཟིག་ཡིན་ནོ་སྟབས་གི་ད་ཁོ་རྒྱབ་སྐྱོར་ཙིག་ཡེད་དགོས་གི་ཟེར་རེ་ད་ང་དེ་གི་ཡོང་ནི། དེ་དང་ད་ན་ནིང་ནས་བཟུང་འུ་ཆོ་སྡེ་བ་གི་དྲུང་ཆེ། ད་དྲུང་ཡིག་ཆེན་མོ་ཟིག་ཆེ་ཧྲུའུ་ཅི་ཟེར་གོ་ནོ། བོད་སྐད་གི་ཐད་ཀར་གི་བསྒྱུར་ན། ངོ་མ་ཡིན་ན་ཏང་གི་རྩ་འཛུགས་གི་ཡི་གེ་འབྲི་མཁན་རེད། དེ་ན་ད་དྲུང་ཆེ། ད་ཀླུ་འབུམ་ལགས་ཀྱིས་ཁོང་གི་ཨ་ཞང་ཨ་ཁུ་ཆུ་སྐྱེས་བསམ་གཏན་བརྒྱུད་ནས་ད་ང་གཉན་ཐོག་སྡེ་བ་འདི་ཡོང་བའི་རྣམ་པ་ལྷན་རྒྱས་ཀྱི་ཁ་བརྡ་ཟིག་ཡེད་དགོས་གི་ཟེར་དུག་བཤད། སྤྱིར་འུ་ཆོ་ས་ཆ་རེབ་གོང་ཟེར་ན་རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར། ནང་སྒོས་སུ་ད་གཙོས་ན་རོང་བོ་དགོན་པ་ཟེར་ནས་དགོན་སྡེ་ཆེན་མོ་མཚོ་མོ་འདྲ་འདྲ་ཟིག་འདི་གི་མེར་སེ་ལྟེམ་མེ་བསྡད་ལོ་ནི། ད་ང་ལྟ་བུ་རྟེན་སྐྱ་བོ་ཡིན་པ་ལས་དགེ་བ་མ་བྱས་པ། ད་ལྟའི་བར་དུ་སློབ་མ་ཆོ་ངོ་ནག་ནག་དག་དག་ཡེད་བསྡད་ནས་མྱི་སྡུག་མྱི་ངན་ང་ལྟ་བུ་ཟིག་གིས་རྣམ་པ་ལྷན་རྒྱས་ལ་ད་ཁ་བརྡ་ཡེད་ཀྱི་དེ་མོ་གོ་སྐབས་ཅིག་ར་ཡོད་ནི་མ་རེད། ནང་སྒོས་སུ་རང་ག་དེ་ལྟ་བུའི་སྤོབས་པ་ར་ཡོད་ནི་མ་རེད་ར། ད་ཡང་སྤྱིར་མང་ཚོགས་ཀྱིས་བཅངས་པའི་རེ་བ་དེ་བསྐངས་ན་དེ་དཀར་བོ་དགེ་བའི་ཕྱོགས་རེད། སྡེ་དཔོན་ཟིག་གིས་སྡེ་བ་ལ་བཟུང་བའི་བསམ་བློ་དེ་སྐོང་ཁུག་ན་དེ་རྒྱབ་སྐྱོར་ཆེན་པོ་ཟིག་རེད། དེ་ཡིན་ནོ་སྟབས་ཀྱིས་ད་ངས་སྡེ་དཔོན་ཁུ་གི་ངོ་མ་ཆོད་ལ་ད་དེ་རིང་འུ་ཆོ་ས་ཆ་འདི་ཡོང་ནི་ཡིན། ད་ང་རང་ཉིད་ལ་མཚོན་ན་ད་ལོ་ངོ་42གི་རིང་གང་ང་ད་དཔེ་ཆ་ཏག་ཏག་ཁྲིད་ལས་སློབ་མ་ཏག་ཏག་བསྐྱངས་ངས་བསྡད་ནོ་སྟབས་ཀྱིས་སློབ་མ་གི་གཤིས་ཀ་སློབ་མ་གི་གནས་ཚུལ་དེ་ཆ་རྒྱུས་ཡོད་ནི་ཞིག་རེད་དྲ་ར། མང་ཚོགས་ཀྱི་བསམ་བློ་ར་མང་ཚོགས་ཀྱི་འགྲོ་ལུགས་འདུག་སྟངས། ནང་སྒོས་སུ་འུ་ཆོ་གྲོང་ཁྱེར་དང་ལྷན་དུ་སྦྲེལ་ལོ་ནོ་གི་དེང་རབས་ཀྱི་ད་ཞིང་གྲོང་གི་སྡེ་བ་ཟིག་གི་གནས་ཚུལ། དཔལ་འབྱོར་གྱི་འཕེལ་རྒྱས། ཆོས་ལུགས་ཀྱི་དད་མོས། རིག་གནས་ཀྱི་དད་ཕྱོགས། འདི་ཐམས་ཅད་དྲང་མོ་བཤད་ན་ང་ཆ་རྒྱུས་ཡོད་ནི་མ་རེད། དེ་ནོ་དབང་གིས་ད་མང་ཚོགས་ཁ་ལ་སློབ་གསོ་ཡེད་དགོས་ན་ད་ངོ་མ་ད་དཀའ་མོ་ཟིག་རེད། དཀའ་མོ་ཟིག་ཡིན་ནོ་རྒྱུ་མཚན་ཅིག་རེད་ཟེར་ན། སྤྱིར་གལ་ཏེ་བ་གི་མང་ཚོགས་སློབ་གསོ་བྱེད་མཁན་ཟིག་ཡིན་དགོས་ན། རང་ཉིད་ད་ཅོ་ཞི་ལོ་ལྟ་བུ། ཡང་ཧྲན་ཀྲུག་ལྟ་བུ། དེ་མ་ཡིན་པར་ད་རྒྱལ་ཁབ་ཀྱི་དཔེ་ལེགས་ཅན་གྱི་མི་སྣ་ཟིག་ཡིན་དགོས་ནི། དེ་ལྟ་བུ་ཟིག་ང་མིན། གཉིས། ང་རང་ཉིད་མྱི་གཞན་པ་ཕན་ཐོགས་མྱོང་ནས། དཔལ་འབྱོར་སློབ་གསོ་གང་ཕྱོགས་ནས་གཞན་པ་ཐམས་ཅད་ལ་བ་གི་ཕན་ཆེ་ཐོགས་ཆུང་ཐོགས་ལ་འབད་པ་ཡེད་གོ་ནོ་དེ་མོ་མྱི་ཟིག་ཡང་ང་ཡིན་ནི་མ་རེད། དེ་མིན་ནོ་སྟབས་ཀྱིས་ད་མང་ཚོགས་ཁ་བརྡ་སློབ་གསོ་ཟིག་ཡེད་དགོས་ནོ་ནི་ད་སློབ་ཁྲིད་ཟིག་བྱེད་རྒྱུ་བལྟས་ན་ད་ངོ་མ་དཀའ་མོ་ཟིག་རེད། སློབ་ཁྲིད་བྱེད་དགོས་ན་རང་གིས་མ་ཤེས་ན་སྦྱང་མོ། རང་གིས་མི་ཤེས་ན་མྱི་འདྲི་མོ། དེ་ལྟར་བྱས་ཏེ་ད་རང་གིས་མ་ཤེས་པ་ཤེས་པར་བྱེད། ཤེས་པ་ཅི་ནུས་གང་ཐུབ་ཀྱིས་སློབ་མ་ལ་སློབ་ཁྲིད་བྱས་ན་ཆོག་ནི་རེད་དྲ། ད་མང་ཚོགས་སློབ་གསོ་ཡེད་རྒྱུ་འདི་ད་ངོ་མ་དཀའ་མོ་ཟིག་རེད་དྲ་ར། ད་དེ་རིང་འདི་ཐོན་བཏང་ན་ཡང་ང་རང་ཉིད་ཀྱི་ར་སེམས་གཏམ་ཟིག་སྐད་ཆ་རྣམ་པ་ཆ་ཙིག་བཤད་ཟེར་ནོ་དེ་དོག་དེ། དེས་ན་ངས་བཤད་རྒྱུ་དང་ཐོག་གང་ཡིན་ཟེར་ན། འུ་ཚོ་ཡུལ་ཕྱོགས་ཟིག་ཁྱད་ཆོས་ཟིག་དགོས་ནི་རེད་ཟེར་ནོ་དེ་ད་བཤད་ན་ནོ་ནོ་དང་བོ་ཡིན། དེས་ན་ཡུལ་ཕྱོགས་ཟིག་ཁྱད་ཆོས་ཟིག་ཡོད་དགོས་ནོ་རྒྱུ་མཚན། སྤྱིར་མི་ཡོད་ས་ན་མི་དང་འབྲེལ་བ་གི་རིག་གནས་གོམས་སྲོལ། གོན་པ་ཆ་ལུགས། འཚོ་བ་རོལ་ལུགས་སྣ་ཚོགས་པ་ཟིག་ད་ཡོད་ནི་རེད། འུ་ཆོ་མྱི་ཟེར་བ་འདི་སེམས་ཅན་གཞན་པ་དང་ཐུན་མོང་བ་གི་ཁྱད་ཆོས་ཡོད་ནོ་ཚང་མ་གི་ར་ཁ་ཟ་དགོས་ནི་རྒྱབ་བ་གོན་དགོས་ནི། དཔེར་ན་འུ་ཆོ་ནོར་དང་ལུག་ལྟ་བུ་ཟིག་ག་མཚོན་ན། ནོར་དེ་ར་ན་དབྱར་ཁ་རྩིད་པ་སྔོན་གོ་ནོ། དགུན་ཁ་རྩིད་པ་ཡང་རྒྱབ་བ་ཁུར་རེ་བསྡད་ལོ་ནོ། ལུག་ལྟ་བུ་མཚོན་ན་ར་དབྱར་ཁ་ཟླ་བ་ལྔ་བ་དྲུག་པ་ནང་བ་འབྲེག་གོ་ནོ། དགུན་ཁ་བ་དེ་རྒྱབ་ནས་འཇོག་གོ་ནོ། དོན་གྱིས་འུ་ཆོ་མྱི་ཟིག་དང་བསྡུར་ན་ལུས་གི་ལྭ་བ་ལྟ་བུ། ལུས་གི་ལྭ་བ་ལྟ་བུ། དེར་མ་ཟད་པར་ཁ་ཤ་ཟ་གོ་ནི་གཅན་གཟན་ཟིག་ར་ཁ་རྩྭ་ཟ་གོ་ནོ་རི་དྭགས་ཟིག་གང་ཡིན་ཀྱང་ར། དེ་དག་ཐམས་ཅད་ཀྱི་ར་རང་གི་ཕོ་བ་འདི་ད་གང་གི་འཇོག་གོ། དེ་ཡིན་ན་འུ་ཆོ་མྱི་ཟིག་ག་མཚོན་ན་ད་ལུས་ཡ་ལྭ་བ་ཟིག་གོན་ནས་མགོ་ཁང་བ་ཟིག་གི་ནང་ང་བཅུག་གི་ད་ནོ་ནོ་དོན་གྱི་ལུག་དང་རི་དྭགས་གཅན་གཟན་ལ་སོགས་པ་གི་རྒྱབ་ན། པགས་པ་ར་བ་ར་རྩིད་པ་ར་དེ་ཡོད་ནོ། འུ་ཆོ་རང་གི་ལུས་གི་སྐྱི་མོ་འདི་གི་ཕན་ཆད་ན་ད་ལྭ་བ་ཟིག་ཡོད་གོ་ནོ་རྒྱུ་མཚན་དེ་རེད། འོ་ཡ། དེས་ན་འུ་ཆོ་ཁ་ཟས་གི་དབང་དུ་བཏང་ན། སྤྱིར་གཅན་གཟན་གི་ཤ་དང་ཁྲག་ལ་རོལ་གོ་ནི་རེད། རི་དྭགས་གི་རྩྭ་དང་ཆུ་ལ་རོལ་གོ་ནི་རེད། འུ་ཆོ་མྱི་ལྟ་བུ་མཚོན་གྱི་ན་གཅན་གཟན་གི་ཟ་གོ་ནོ་ཤ་ཡང་འུ་ཆོ་དགོ། ཡང་རི་དྭགས་གི་ཟ་གོ་ནོ་གི་རྩྭ་ཡང་འུ་ཆོ་དགོ། དེས་ན་འུ་ཆོ་མྱི་ལས་ལྷག་པ་གི་གཅན་གཟན་ཟེར་བ་ཟིག་ར་མྱི་ལས་ལྷག་པ་གི་རི་དྭགས་ཟེར་བ་ཟིག་ད་དྲང་མོ་བཤད་ན་ད་ཡོད་ནི་མ་རེད། འོན་ཀྱང་ན་ཁ་ཟ་རྒྱུ་ར་རྒྱབ་བ་གོན་རྒྱུ་གི་ཆ་ནས་རྟ་ནོར་ལུག་གསུམ་འདྲ། ཐ་ན་ཁྱི་དང་ད་ཕག་ལ་སོགས་པ་དང་འུ་ཆོ་ཁྱད་པར་གང་ཡང་མེད་ན། མྱི་ཟེར་བ་འདི་སེམས་ཅན་གཞན་པ་དང་མི་འདྲ་བ་གི་ཁྱད་པར་ཅིག་ཡིན་ནོ་གང་ནས་མ་འདྲ་ནི་རེད་ཟེར་ན། ད་གཅིག་འུ་ཆོ་སྐད་ཆ་ཡོད་དང་། སྐད་ཆ་འདི་ད་ཡང་སྦྱངས་ནས་སློབ་དགོ་ནི་རེད་དྲ་ར། འོན་ཀྱང་སྐད་ཆ་སྦྱངས་ན་འདི་བག་ཆགས་ཟིག་ཡོད་ནི་རེད། བག་ཆགས་ཟིག་ཡོད་ནོ་འུ་ཆོས་དེང་སང་ཤེས་གསལ་ལྟར་དུ། ད་གྲོང་ཁྱེར་ཚོ་ན་ལོ་ལོན་རྒ་རྒས་ཁུ་རེ་ཧི་བཏང་ངས། ལོ་ལོན་རྒ་རྒས་གི་སོ་ན་བུ་དང་བུ་མོ་མནའ་མ་མག་པ་མེད་ན། ཉི་མ་འགྱོ་ཐུབ་ར་འཁྱོལ་ཐུབ་གི་ཆེད་དུ་ད། ཁྱིམ་ན་ད་ཧ་པ་ཁྱི་གུ་གཅིག་གི་མི་ཚད་གཉིས། གཉིས་གི་མི་ཚད་གསུམ་གསོ་གོ་ནོ་དེ་ལྟ་བུ་རེད། དེ་ལྟ་བུ་མཚོན་ན་ལོ་ལོན་རྒ་རྒས་དེ་རིགས་ར་ཁྱི་དེ་རིགས་གཉོར་སྐྱོང་བྱེད་མཁན་གི་མྱི་རྣམས་ཀྱིས། ཁྱི་དེ་མྱི་གི་སྐད་ཆ་བཤད་ལས་མྱི་གི་མྱིང་གི་བོས་ལས་ད་འོང་སྐྱེས་ལོ་མར་ལོ་ཟེར་གོ་ནི་རེད་དྲ། ལོ་ཟླ་མང་བོ་ཟིག་ག་ལོ་ལོན་དེ་དག་ལ་འགྲོགས་ཡི་བསྡད་རུང་ར། ད་ཁྱི་ར་དེ་མོ་དེ་ཨ་ཕ་ཨ་མ་ཨ་ཁུ་ཨ་ནེ་དེ་སྐད་ཆ་བཤད་ཐུབ་ནི་མ་རེད། འོ་ན་འུ་ཆོ་མྱི་རྣམས་ཨ་མ་གི་མངལ་ནས་སྐྱེས་ནས་ཟླ་བ་7་8་ལོ་1་ཟླ་བ་དེ་ནས་ད་ལོ་2་ལ་སོང་དུས་ད་ཚོ་ཁ་ནང་ནས་ཨ་ཕ་ཨ་མ་འོ་གོ་རེ་འོ་མ་ཀ་ར་ཅ་ཅ་ཟེར་རེ་བརྗོད་གོ་ནོ་དེ་འུ་ཆོ་རྒྱུད་ན་ད་སྐད་ཆ་ལྷབ་ན་ལོབས་ནོ་གི་བག་ཆགས་ཟིག་ཡོད་དང་། དེ་ནོ་སྟབས་ཀྱིས་ད་མྱི་ཟེར་གོ་ནོ་འདི་སྐད་ཆ་སྦྱངས་ངེ་ཤེས་རེ་ཡོང་ནི། རིག་གནས་སྦྱངས་ངེ་ཡོང་ནི་རེད། དེ་ད་འུ་ཆོ་མྱི་འདི་ད་སེམས་ཅན་གཞན་པ་དང་མི་འདྲ་བ་གི་ད་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟིག་ཡོད་ནོ། འུ་ཆོ་ད་འདི་སྐད་ཆ་བཤད་ཤེས་ནོ་འདི་ད་དོན་དག་གཅིག་རེད། དོན་དག་གཉིས་པ་གང་རེད་ཟེར་ན། རང་ལ་མཁོ་བ་གི་ཟ་མ་ཡོ་བྱད་ཅ་ལག་ཚང་མ་ད་བཟོ་ཐུབ་ནི་རེད། དཔེར་ན་འུ་ཆོ་ལུག་དང་ར་མ་ནོར་དང་སྤྱང་ཁུ་ལ་སོགས་པ་ཡིན་ན། སྒོ་ན་ཡོད་ནི་རི་དྭགས་བསད་ལས་ཟ་རྒྱུ་ར། སྒོ་ན་ཡོད་ནི་ཁུང་ཟིག་བརྐོས་རེ་འཛུལ་རྒྱུ་ཟེར་ན་མ་གཏོགས། དེ་ད་མགར་ལས་ཤིག་རེད། ཤིང་ལས་རེད། དངུལ་ལས་རེད། རྒྱན་ཆ་ལྭ་བ་ཁང་བ་ལ་སོགས་པ་དེ་དེ་དག་ཕུག་ཐུབ་ནི་མ་རེད། ངས་མཚོན་ན་ད་རང་གི་ཁ་སྣ་མིག་ལག་པ་རྐང་བ་ལ་སོགས་པ་གི་ནུས་པ་ཇེ་ཆེ་གཏོང་རྒྱུ་གི་ཆེད་དུ་ད་འུ་ཆོས་སྣ་ཚོགས་པ་ཟིག་ད་བཟོ་གི་ར་བཟོ་གི་ཡོད། རྒྱུ་མཚན་དེའི་ཆ་ནས་ད་མྱི་ཟེར་གོ་ནོ་དེ་རང་ལ་མཁོ་བའི་དངོས་པོ་དང་ཁང་བ་ཟ་རྒྱུ་རྒྱན་གོས་ལ་སོགས་པ་མང་པོ་ཟིག་གསར་དུ་བཟོ་ཐུབ་ནོ་ཆ་ནས་ད་འུ་ཆོ་གཞན་པ་དང་མ་འདྲ་ནི། རེད་དྲ་ན་མྱི་ཟེར་བ་འདི་ན་ཚང་མ་ཡང་ཁ་ཟ་རྒྱུ་ཟས་དགོ་ནི། རྒྱབ་བ་གོན་རྒྱུ་གོས་དགོ་ནི། འདུག་ས་གི་ཁང་བ་དགོ་ནི་ཟིག་ཡིན་པ། མདོ་དབུས་ཁམས་གསུམ་མ་ཟད་པར་རྒྱལ་ཁབ་ཕྱི་ནང་ཀུན་ཏུ་སའི་གོ་ལ་གི་ཁྱོན་ཡོངས་ན་གནས་པ་གི་མི་ཚང་མ་ད་ཨ་ན་མ་ན་ཡིན། གཅིག་མཚུངས་ཡིན། ཚང་མ་ར་ཟས་ལ་བརྟེན་ནས་བསྡད། འུ་ཚོས་མགོ་ནག་རྩམ་ཟན་ཟེར་གོ་ནི་རེད་དྲ། ད་མགོ་ནག་མ་ཡིན་པ་གི་མགོ་སེར་ར་ཁ་ཟས་བརྟེན་བསྡད། བ་མྱིག་ནག་མ་ཡིན་པ་མྱིག་སྔོན་ར་ཁ་ཟས་བརྟེན་བསྡད། དེ་ཡིན་དང་ན་ང་གི་ཤོ་རང་རང་གི་ཡུལ་དེ་ད་ཁྱད་ཆོས་ཟིག་མེད་ན་རང་ཉིད་གནས་ཐུབ་གི་གཞི་མ་ཟིག་ད་མེད་སོང་། འུ་ཆོས་ཤེས་གསལ་ལྟར་དུ་ད་ད་ལྟ་རེབ་གོང་ཟིག་རེད། མཚོ་སྔོན་ཞིང་ཆེན་ནང་ཁུལ་ལ། སྙན་པའི་གྲགས་པ་ཆེས་ཆེར་རྒྱས་ཡོད་པར་མ་ཟད། ད་རུང་ཀྲུང་གོའི་རྒྱལ་ཁབ་སྤྱི་དང་འཛམ་གླིང་གི་ཁྱོན་ཡོངས་ལ་ར་ད་རེབ་གོང་ཟེར་རེ་ད་ས་ཆ་ཁྱད་པར་བ་ཟིག་ཡོད་དང་ནོ་རྒྱུ་མཚན་གང་ལ་ཐུག་སོང་། འདི་ད་མ་གཞི་གི་ཆོ་ཡུལ་ཕྱོགས་འདི་ན་ད་ཡུལ་ཕྱོགས་གཞན་ལ་འབའ་ལ་མེད་པ་གི་ད་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟིག་ད་ཡོད་དང་། དེ་ད་གཅིག་ད་གང་རེད་ཟེར་ན། རོང་བོ་དགོན་པ་དགོན་ཆེན་ཆོས་མེ་རི་ལུང་ལྟ་བུ་འདི་ལྟ་བུའི་ནང་ནས་སྔོན་གྱི་དུས་སུ་དགེ་བའི་བཤེས་གཉེན་ཉི་མ་དང་ཟླ་བ་འདྲ་འདྲ་ཏག་ཏག་འཁྲུངས་པས། འདི་དག་གི་མདོ་དང་རྒྱུད་དང་རིག་གནས་ཆེ་ཆུང་ལྔ་ལ་སོགས་པ་གི་བསྟན་པ་བོད་གངས་ཅན་སྤྱི་ལ་ཁྱབ་པར་བྱས་པ་དང་། བོད་གངས་ཅན་གྱི་ཡུལ་དུ་རིག་གནས་ལ་སོགས་པ་དགོན་པ་འདི་ལ་བརྟེན་ནས་ཇེ་བཟང་ཇེ་རྒྱས་སོང་། ད་ལྟ་ཡང་སྲིད་ཇུས་བཟང་བོའི་བཀའ་དྲིན་ལ་བརྟེན་ནས་དགོན་པ་འདི་སྔར་བཞིན་རྒྱས་རེད། ད་འུ་ཆོ་དགོན་པ་དང་ཐག་ཉེ་ས་ན་ཡོད་པ། དགོན་པ་གྲོང་དང་འབྲེལ་ཡོད་རུང་དགོན་པ་འདི་ཉིད་ཀྱི་སྒྲིག་ཁྲིམས་སྲོལ། ཆོས་འཆད་ཉན་གང་ཕྱོགས་ན་དགོན་སྡེ་ཆུང་ཆུང་ཟིག་དང་མི་འདྲ་བར་ཁྱད་པར་ཟིག་ཡོད་ནོ་འདི་འུ་ཆོའི་ཁྱད་ཆོས་གཅིག་རེད། ཁྱད་ཆོས་གཉིས་པ་ད་ཁ་སང་སག་སྐྱིད་ནས་འགོ་བརྩམས་ཏེ་རེབ་གོང་གི་ཀླུ་རོལ་འགོ་བརྩམས་བཏང་ཟིག་ཨོ་ཡ། དེ་ན་རེབ་གོང་ཀླུ་རོལ་ཟེར་ནི་ཟིག་རེབ་གོང་ན་ཡོད་ནོ་མ་གཏོགས་ན་གཅན་ཚ་ཀླུ་རོལ། ཨོ་ཡ། དེ་དང་འདྲ་བར་གསེར་ཆེན་ཀླུ་རོལ། ཨོ་ད་པདྨ་གི་ཀླུ་རོལ། ནང་ཆེན་གི་ཀླུ་རོལ། དེ་ནས་མཛོད་དགེ་གི་ཀླུ་རོལ་ཟེར་རྒྱུ་ཟིག་མེད་ཀ་དེ་ན་འུ་ཆོ་རེབ་གོང་གི་ཡུལ་འདི་ནས་ད་ཀླུ་རོལ་ཟེར་ནི་ཟིག་སྡེ་བ་སྡེ་བ་ཁོ་རེ་ཚང་མ་ལྟ་རྒྱུ་ཡོད་ནི། ཟ་ན་ཟ་རྒྱུ་ཡོད་ནི། ཉན་ན་ཉན་རྒྱུ་ཡོད་ནི། མྱི་གཞན་པ་ཐམས་ཅད་ཀྱི་ར་རླངས་འཁོར་སྐོར་རེ་འགྱོ་དགོས་བཏང་ངེ་ས་ཆ་འདི་ཡོང་ན། རང་གི་ཕ་ཡུལ་ནས་མཐོང་མི་ཐུབ་པ། རང་གི་ས་ཆ་ནས་རིག་མི་ཐུབ་པ། མིག་གི་བདུད་རྩི་ར་རྣ་བའི་དགའ་སྟོན་གྱུར་བ་གི་ས་ཆ་གི་ཁྱད་ཆོས་ཟིག་ཡོད་ནོ། ཡང་འུ་ཆོ་རེབ་གོང་ཡུལ་གི་ཁྱད་ཆོས་རེད། དེ་ནས་གསུམ་པ་ད་གང་རེད་འདུག་ཟེར་ན། ད་རེབ་གོང་གི་ལྷ་རིས་སྒྱུ་རྩལ། འུ་ཆོ་བརྙན་ཐུང་དེ་མཚོན་ན། འུ་ཆོ་གལ་ཏེ་ཞིང་ལྟ་བུའི་ཕྱུགས་འཚོ་དགོ་ནི་ཟིག་ཡིན་གྱི་ན། བརྙན་ཐུང་འདི་གི་དཔལ་འབྱོར་གྱི་འཕེལ་རྒྱས་ས་ཆ་གཞན་པ་དང་འཕེལ་རྒྱས་འགྱོ་ཐུབ་རྒྱུ་ཨེ་རེད། ཐུབ་རྒྱུ་མ་རེད་ངས་བསམ་ན། རེད་དྲ་འུ་ཆོ་འདི་ནས་ས་རྒྱ་འདི་མོ་ཆུང་ཆུང་ཟིག་ལྷག་པར་གྲོང་ཁྱེར་འཕེལ་རྒྱས་སོང་གི་སོང་གི་བརྙན་ཐོག་གི་སྡེ་བ་གི་ས་ཆ་ཇེ་ཆུང་ཇེ་ཆུང་འགྱོ་གི་ཡོད་གི་ར། དམངས་ཚོགས་གི་ལག་ན་ཡོད་ནོ་སྒོར་མོ་གི་གྲངས་ཀ་སྔན་དང་བསྡུར་ན་ཇེ་མང་ཇེ་མང་འགྱོ་གི་ཡོད་ནོ་མ་གཏོགས་ཇེ་ཉུང་ཇེ་ཉུང་འགྱོ་གི་མེད་ནོ་རྒྱུ་མཚན་གང་ཐུག་ནི་རེད་ཟེར་ན། ད་ལྷ་རིས་སྒྱུ་རྩལ་གི་ཁྱད་ཆོས་འདི་ད་འུ་ཆོ་ལག་ན་ཡོད་དང་། དེ་བཞི་བ་ད་གང་རེད་འདུག་ཟེར་ན། འུ་ཆོ་ད་སྐབས་འུ་ཆོ་ས་ཆ་གི་འདིར་གི་ད་བོད་སྐད། རྒྱ་སྐད། དོལ་སྐད། སློབ་གྲྭ་སོང་ན་དབྱིན་ཇིའི་སྐད་ཆ་ལ་སོགས་པ་སྐད་རིགས་མང་པོ་ཟིག་ད་ཤེས་གི། ན་ས་ཆ་གཞན་ན་དོལ་སྐད་བཤད་ནི་མེད་གི། འུ་ཆོ་ས་ཆ་འདི་ན་དོལ་སྐད་བཤད་ནི་ཡོད་གི། ན་འདི་ཡང་འུ་ཆོ་ཁྱད་ཆོས་ཟིག་རེད། དེང་སང་གི་ཞ་ཡི་ཆུང་ཆུང་རང་གི་ཕ་སྐད་མི་ཤོད་ན་ངོ་མི་ཚ་ནས། གཞན་གྱི་སྐད་ཆ་མ་ཤེས་ན་ཡང་ངོ་ཚ་ནི་ཟིག་གི་སྣང་ཚུལ་སྐྱེ་ཡོད་ནི་རེད་དྲ། གཞུང་བཤད་ན་ཨ་མ་གི་སྐད་ཆ་ཆི་ཟིག་བརྗོད་གོ་གི། ཨ་ཕ་གི་སྐད་ཆ་ཆི་ཟིག་བརྗོད་གོ་གི། ཐོག་མ་ད་དེ་བཤད། དེ་ནས་ད་རིམ་གྱིས་རིམ་གྱིས་ད་རང་གི་ཁོར་ཡུག་ན་ཡོད་ནོ་གི་མི་རིགས་གཞན་པ་དང་མྱི་གཞན་པ་དང་ས་ཁུལ་གཞན་པ་ན་བརྗོད་གི་ཡོད་ནོ་སྐད་ཆ་དེ་བཤད། དེ་ཡིན་དང་ན་ད་སྐད་ཆ་གཅིག་བསླབ་ན་ནུས་པ་གཅིག་ཡོད་ནི་རེད། སྐད་ཆ་གཅིག་གི་ནང་ན་རིག་གནས་ཀྱི་ཞིང་ཁམས་གཅིག་ཡོད་ནི་རེད། སྐད་ཆ་གཅིག་གི་ནང་ན་ཐུན་མོང་མ་ཡིན་པ་གི་གཏེར་ཁ་ཁྱད་པར་བ་ཟིག་རྒྱུ་མཚན་དེ་འདྲ་མང་པོ་ཟིག་གི་དབང་གིས་ད་འུ་ཆོ་འདི་མོ་ལུང་བ་ཀུ་ཅོག་ས་ཆ་ཆུང་ཆུང་གཏེར་ཁ་མེད་ས། ནགས་ཚལ་སྟུག་པོ་མེད་ས་འདི་མོ་ཟིག་གི་ནང་དུ་ན་རེབ་གོང་ཟེར་བ། ནང་གི་ས་གཉན་ཐོག་ཟེར་བ་འདི་ལྟ་བུའི་ཁྱད་ཆོས་ཅན་པོ་ད་གང་རེད་ཟེར་ན། ད་ངས་བཤད་གོ་ནོ་ཡུལ་ཕྱོགས་ཟིག་ག་ཁྱད་ཆོས་དགོས་ནི་རེད་ཟེར་ནོ་འདི་ད་དེ། ཨོ་ཡ། ཡུལ་ཕྱོགས་ཀྱི་ཁྱད་ཆོས་ནང་ན་ད་རུང་ཁྱད་ཆོས་ཤིན་ཏུ་མང་པོ་ཡོད། ད་རུང་ཟ་མ་ཟ་ལུགས། གོན་པ་གྱོན་ལུགས། རྒྱན་ཆ་འདོགས་ལུགས། ཨོ་ཡ། སྐད་ཆ་བཤད་ལུགས། རྒན་པ་དང་ཆུང་བ་ལ་གཅེས་སྐྱོང་དང་བཀུར་བཟོ་བྱེད་ལུགས། འདི་ཚང་མ་ར་འུ་ཆོའི་ཁྱད་ཆོས་ཡིན། རང་ཉིད་རང་གི་ཕ་ཡུལ་ནས་བསྡད་ན། རང་གི་ས་ཆ་དེ་གི་རིན་ཐང་ར། རང་གི་ས་ཆ་འདི་ན་ཡོད་ནོ་གི་ཁྱད་ཆོས་འུ་ཆོས་ཤེས་ནི་མ་རེད་ར། འོན་ཀྱང་ཡུལ་གཞན་ནས་ཡོང་ནས་ས་གཞན་གྱི་མྱི་ཟིག་གློ་བུར་དུ་འདིར་ཐོན་བཏང་ན་ད། གཞན་ནས་ཟོས་མ་མྱོང་བ་གི་ཟས་འདི་ན་ཡོད། གཞན་ནས་གོ་མ་མྱོང་བ་གི་གཏམ་འདི་ན་ཡོད། གཞན་ནས་མཐོང་མ་མྱོང་བ་གི་ལྟད་མོ་འདི་ན་ཡོད་ན། འདི་ཡིད་སྨོན་འཆོར། ཡིད་སྨོན་འཆོར། དེས་ན་འདི་ལྟ་བུའི་ས་ཆ་འདི་གི་ཁྱད་ཆོས་ད་ད་ལྟ་འདི་ན་བཞུགས་ནོ་གི་ཆོ་ཚང་མ་གི་གསར་དུ་བསྐྲུན་བཏང་ནི་མ་རེད། འུ་ཆོ་ཡབ་མེས་ཡང་མེས་ཐམས་ཅད་ཀྱིས་ད་མི་རབས་ནས་མི་རབས་ཀྱི་བར་དུ་ད་ད་ལྟ་ལ་བརྒྱུད་ནས་ད་མ་ཉམས། མ་ཉམས་ནོ་འདི་རྒྱལ་ཁབ་ཀྱི་ཡང་རྒྱབ་སྐྱོར་དང་སྲིད་ཇུས་ཀྱི་བབ་དང་བསྟུན་ནས། རང་གིས་འདི་སྲུང་སྐྱོབ་བྱས་ན་བྱེད་དབང་ཡོད་པ། བེད་སྤྱོད་བྱས་ན་གཏོང་དབང་ཡོད་པ་གི་ཁྱད་ཆོས་ཟིག་ད་འུ་ཆོས་འདི་གི་བསྟན་དང་། དེ་ནོ་དབང་གིས་ས་ཆ་དེ་ལ་ཁྱད་ཆོས་ཡོད་ན། ས་ཆ་གཞན་པ་དང་མི་འདྲ་བ་གི་ཐུན་མོང་གི་ཁྱད་ཆོས་ཟིག་ད་དེ་ལྟར་བྱུང་ནི་རེད། འདི་འུ་ཆོ་ཆུང་ཕྱོགས་ནས་བཤད་ན། ཆེ་ཕྱོགས་ནས་བཤད་ན། འུ་ཆོས་ད་ལྟ་ཤེས་གསལ་ལྟར་དུ། དཔེར་ན་ཁང་བ་ཟིག་ནང་ང་མཛེས་སྤྲོས་ཟིག་ཞིག་གསོ་ཟིག་ཡེད་དགོས་ན་ར། ཀྲུང་གོའི་རྒྱལ་ཁབ་ནང་ཁུལ་ལ་ལྟ་བུ་མཚོན་གྱི་ན། དཔེར་ན་འུ་ཆོས་ཅིག་ཁྱིམ་སྤྱོད་ཀྱི་དངོས་པོ་ཆ་ང་ཆུང་ངུ་གི་རིགས། ཀྲེ་ཅང་གི་ཞི་ཝུ་ར་སོགས་པ་ས་ཆ་དེ་ན་གི། ཨོ། ཤིང་ཆས་ཁྱིམ་ཆས་ཀྱི་སྐོར་གི་འདི། སྐོར་འདི་ཏུང་པེ་གི་ཧེ་ལུང་ཅང་ར་དེ་གི་ན་བཟོ་གི། ཨོ། དེ་མ་ཡིན་པ་གི།